རེད། ངས་ལབ་ཡག་ད་ཆ་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དབྱིན་ཇི་དགའ་ཞེན་ཆེ་ད། སྤྱང་པོ་རྒྱུག་བྱས་འགྲོ་གི་མི་ཧུར། བི་ལུ་ཧུར་སིབ་འགྲོ་གི། ང་དང་པོ་དབྱིན་ཇི་སྦྱང་འདྲེ་དང་འདྲེ་འདྲེ་རེ་རེད། འདྲ་པོ་འདྲ་པོ་རེད། ཉིན་མོ་གཅིག་དངོས་གནས་དེ་དུས་ག་རེ་དབྱིན་ཇི་འདྲེ་གི་སློབ་ཚན་འཇོག་རེད། དེ་དུས་དབྱིན་ཇི་གཞས་དང་འདྲེ་གི་ལ་གི་ང་ཚོ་བསྟན་ཆོག་ག་དེ་དུས་མེ་གོ་གི་རེད། ཇ་སིན་བི་བར། ང་དབྱིན་ཇི་ཧོབ་ཏོག་ལ་དགའ་ཞེན་མགྱོགས་ལེ། ད་དུང་ངས་དེ་དུས་འདྲ་བསམ་བློ་བཏང་ཆོག་ག་དབྱིན་ཇི་ས་དེ་མ་སྦྱངས་ན་ཡོང་མ་མི་འདུག་བསམ་ཞིག་དེ་དུས་དམའ་རིམ་སློབ་གྲྭ་གི་དུས་ང་ཚོའི་ད་བླ་མ་མང་པོ་ཞིག་ཕར་ཕྱི་རྒྱལ་ལོག་མ་རེད་པས། དཔེ་ཆ་བཞག་ན་ང་དེ་དུས་དངོས་གནས་དེ་དུས་ནས་ད་ལྟ་བར་དུ་ད་ཚེ་བོ་དཀར་མོ་བ་རྩིས་པོ་མགྱོགས་ཡོད་པ། དེ་དུས་ཁོ་རང་ཕྱི་རྒྱལ་དང་འདྲ་འགྲོ་གི་མིན་ཧ་གོ་ཡོད་པ། དེ་དུས་ངས་འདིར་ད་ངའི་ཕུགས་བསམ་མེད་པས། ཁོ་རང་ཞོར་ལ་དབྱིན་ཇི་སྐད་སྒྱུར་བྱེད་ངེས། དབྱིན་ཇི་དེ་གཏེར་མ་ལྟོས་ཤིག་བསམ་བྱུང་། ད་ལྟ་བསམ་བློ་བཏང་ན་མི་འདི་ཚ་པོ་ཞིག་འདུག་ག་ཚ་པོ་ཞིག་འདུག་ཡ་ང་པོ་ཞིག་འདུག་དེ་དུས་ཕུགས་བསམ་འོ་འདྲ་རེད། ཨ་ནི་མགྱོགས་སྦྱང་ག་མོ་རང་ཞོར་དེ་བལྟས་རྗེས་སྐད་སྒྱུར་རྒྱག་མེད་པས། ཡོ་ཡོ་ཡོ་ཡོ། 好的，你好好学藏语。 ཡོ་ཡོ་ཡོ་ཡོ། ད་ལྟ་སློབ་གྲྭ་ག་ཡོད་ས། ད་ལྟ་ང་སློབ་གྲྭ་ཧྲང་ཧའེ་སློབ་གྲྭ་ཡོད། ད་ལྟ་ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། ཁོ་ན་ཚོ་ཐིང་ལི་ག་འདྲས་ཉན་བར་ཙམ་མང་ཙམ་ཉན་ན་ད་ཡ་མ་ན་མེད་པས། ཅི་ཡ་ཧ་གོ་མེད་ན་ངས་ལ་ཚིག་དེ་གས་ཏག་གི་ཏག་གི་ཁོ་ལབ་གི་ལབ་གི་བྱེད་ར། ཨ་རང་གིས་ཉན་ཏུག་སི་ཏུག་སི་ཏུག་སི་ཉན་གི་ཉན་གི་ཏུག་སི་ད། མང་སི་ཐེངས་མ་མང་སི་ད། ཨ་ཅག་སི་ཤིང་བསྐུལ་བའི་ང་ལན་ཞིག་ཨ་ཅག་ཡོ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 ། བོད་སྐད་ཐད་གཏོང་ག་འདྲ་བཟོ་རེད་ཅི་ལབ་ད་ས། ངའི་ཚོགས་པ་འདི་ན་འཛུལ་ཞིག་ད། བོད་སྐད་ཐད་གཏོང་ཟེར་ད་ང་ཚོགས་པ་མགྱོགས་པ་རེད་ད། ཁོ་ན་ཚོ་དབྱིན་ཇི་ཚོགས་པ་བ་རེད། བོད་སྐད་ཐད་གཏོང་ཚོགས་པ་བ་རེད། ད་དུང་རྒྱ་ཡིག་མ་ཤེས་མགྱོགས་འདི་གས་ཁྱེད་རང་ཚོ་ཡོད་རེད་པ། ཞིང་འབྲོག་ས་ཁུལ་མང་པོ་ཞིག་དེ་ལས་ཡང་སྐད་སྒྱུར་ཁར་ས་སྐད་ཡིག་རོགས་སྐྱོར་ས་ཅོག་རེད། ཚོགས་པ་མགྱོགས་པ་རེད། ཁྱེད་རང་ཚོ་འཛུལ་གནང་ཞིག་ད། ད་དུང་བོད་མི་གི་ཚོགས་པ་བྱས། བོད་མི་ཁ་བྱང་ཅན་གྱི་ཚོགས་པ། ང་དུས་འགོ་ནང་ཞོག་ཨ་ཤེས་ངས་དེ་འདྲའི་དེ་འདྲའི་ས་བླུག་ཡག་ཁོར་མི་འདུག་སྙིང་མི་འདུག་对，关注加进群。 ང་ཚོགས་པ་མགྱོགས་པ་རེད། དབྱིན་ཇིའི་ཚོགས་པ་ཡོད་རེད། འདི་ག་རེ་རེད། བོད་སྐད་སྐད་སྒྱུར་གྱི་ཚོགས་པ་ཡོད་རེད། ད་དུང་ཁ་ཤས་བོད་ཡིག་ཡག་པོ་མགྱོགས་འདུག་ཨ། ཡིན་ནའི་རྒྱ་སྐད་ཡག་པོ་མི་འདུག་ཨ། ཚོགས་པའི་ནང་ལོགས་ལ་འདྲ་ཟིག་རེད། བོད་ཡིག་འདི་སྐད་སྒྱུར་རྒྱབ་ད་རྒྱ་སྐད་རྒྱབ་ན་ག་འདྲ་ལོག་རེད། ང་ཚོའི་ཚོགས་པའི་ནང་ལོགས་ལེན་གྱི་ཡོད་རེད། ད་དུང་འདི་བ་རེད། དབྱིན་ཇིའི་ཚོགས་པ་དང་བོད་མི་གི་ཚོགས་པ། དབྱིན་ཇིའི་འདི་ག་འདྲ་འདི་ཆོག་རེད། ཁྱེད་རང་ཚོའི་ཁ་ཐུག་འཛུལ་གནང་ད། ང་དུས་འགོ་བྱེད་རྒྱུ་ཡིན་པའི་ཞོག་ཆ་ཚང་འཛུལ་ཡག་རེད། ཉིན་ལྟར་རེ་བཞིན་དབྱིན་ཇིའི་ཚོགས་པ་འདི་ནང་དུ་ན་ཉིན་ལྟར་སྦྱང་ཚན་ཡོད་རེད་ད། སྦྱང་ཚན་བསྐུར་དགོས་རེད་ད། ངས་འཁྲབ་པ་ཉི་མ་གཉིས་མ་འཁྲུད་བྱས་ཏེ་ཉི་མ་གཉིས་རེ་ཞིག་ལས་འགྲོ་མི་འདུག་དེ་སྣུམ་ཏིག་ཙི་འདུག་ག་ཉ་ད། གར་ས། ག་འདྲ་འཛུལ་ནས་ཡོང་རེད་ས། ཁ་ཐུག་关注我就འཛུལ་ད། 好的，我有点不会汉语，没关系，慢慢来嘛。对吧？语言这种东西，སྐད་ཡིག་ཟེར་ནས་འདྲ་ག་ལེ་ག་ལེ་ཞིག་ད་ད་རེད། བེད་ལམ་སང་ཟླ་བ་གཅིག་དང་ཟླ་བ་གཉིས་ནང་ཡོང་མ་རེད། Thank you. ད་འདི་ག་རེ། ཨ་ཅག་དབྱིན་ཇི་ཡིག་ཚད་དང་26་ལས་མི་འདུག་ད་ལྟ་ཡོང་རེད་ཟེར། ཡོང་རེད། ང་སྐད་དྲང་མོ་བཤད་འོང་། ངས་རང་ཞིག་ལོག་པས། ངའི་དབྱིན་ཇི་4级དང་6级ཆ་ཚང་ལོ་འདི་རེད། 4级ལོ་ཁའོ། 6级ལས་ལོ་ཁའོ། 差不多ལོ་ཁའོ། 6级。新机这个གོང་ལ་མེད་པས། 6级གི་ནམ་རྒྱུན་གྱི་ཡིག་ཚད་དེ་གས་མེད་པས། ལྔ་རེ་དྲུག་རེ་ཞིག་བྲིས་པས། ཨོ་ཙི་ཕན་བྱུང་། བྱས་ཙང་འདི་གས་བྲིས་གནང་དང་། ཨ་ཅག་ཉལ་ཁང་འདི་གས་ཉལ་ཁང་ནང་ལོགས་མི་དང་འབྲེལ་བ་ཡག་ལོས་ཡོད་ས། འབྲེལ་བ་ཡག་པོ་མགྱོགས་ཡོད་ད། ཁོང་ཚོ་ཡག་པོ་མགྱོགས་རེད། ང་རྒྱབ་བསྟུན་རེད། ངས་ལས་ཕར་ཨོ་ཙི་བསྟུན་དགོས། ངས་ཕར་བསྟུན་ཡག་མི་འདུག་སྙིང་རྗེ། ཁོང་གཉིས་ཚོ་ཡག་པོ་མགྱོགས་འདུག་མཚམས་མཚམས་ཁོང་གཉིས་ཀྱིས་ང་ཏེས་ཏེས་བསྟུན་རེད། ང་ཐད་གཏོང་དང་འདྲ་ཞིག་དུས་སྐད་ཅོར་བསྡད་སོང་ར། ཁོང་གཉིས་ནི་སྐད་ཅོར་ལས་ཡོང་མ་རེད། OK OK OK. 我懂了，我懂了，我懂了。英语江浙人老乡学的最可说的。ང་རྒྱང་རྩེ་ནས་མ་རེད་ད། རྒྱང་རྩེ་པའི་སྐོར། ཨ་ཅག་རང་ལྷ་ས་ནས་རེད་པས་ས་རེད། ལྷ་ས་འཕན་པོ། ལྷ་ས་ལྷུན་གྲུབ་རྫོང་ལོག་རེད་པས། རེད། ང་ཚོ་ཁོར་ཡུག་དེ་ཡོད་མ་རེད། དེའི་ཆེ་བ་རེད། དེ་ཁྱད་པར་མ་རེད། ག་ལེ་ག་ལེ་ཁོར་ཡུག་དེ་སོ་སོས་བཟོ་ཡག་རེད། དེང་སང་དྲ་ཐོག་དང་འདྲ་ག་ནས་འདྲ་མ་འདྲ་ཉན་ཡག་རུང་། རང་གི་ཆུ་ཚོད་5་ཙམ་ཅིག་ཨིན་ཇི་ཁ་རྩང་ཉན་བསྡད་ནས་ལས་རང་ཡང་སྐད་འགྲོ་གི་རེད། དེ་ཡང་འདྲ་ཉན་ཉན་ཡོད་མ་རེད་པ། ག་ལེ་ཉན་པ་རེད་པ། མི་ཆ་ཚང་ཁོར་ཡུག་དེ་སོ་སོས་བཟོ་ཡག་རེད། ཨ་ཅག་ག་འདྲ་རང་གི་ང་གཅིག་བསྐུར་ཞུ་ད་ཡང་མིན་ན། སེམས་འདི་ངའི་དོགས་ཤ་འདེང་འོ་དེ་ཆུན་ལེའོ་ས་ཅོག་རེད། སྐད་འོ་རེད། ཨིན་ཇི་དབྱིན་ཡིག་སོགས་རེད། ད་དུང་ཁ་ས་སྐད་ཡིག་རོགས་སྐྱོར་བོད་མི་ཚོགས་པ་མང་པོ་སྐྱོར་བ་རེད། རང་སྐད་ཨང་ཀི་ཟག་ས་འདི་ཅིང་ཅུན་ས་འདི་ནེམ་དག་རེད། དངོས་གནས་བྱས་ན། དེ་གམ་ནས་ཆུ་སྐྱོ་ཆུ་དེ་འདྲ་བྱུང་། དེ་པོ་ཁོ་རང་ཚོ་ད། 毕业后没有什么想法吧？ ལན་རེ་གི་ཆུ་སང་ཡོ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 ། ཨ་ཡོ་ཝེ། འགྲོ་འགྲོ་གི་ད། ངས་ང་ཚོ་སྐད་ཆ་ཏོག་ཙམ་བཤད་དང་ང་ཚོ་ང་བྲིས་ཡ་དང་འབྲེལ་བའི། ངས་ང་ཚོ་སྐད་ཆ་ཏོག་ཙམ་བཤད་དང་ཡོང་འདུག་粉丝团三འདྲ། 对对对， བོད་སྐད་ཐད་གཏོང་ལ་ངས་འདི་སྐུལ་བའི་བརྙན་ཐུང་ཡིན་ནའི་ལས་ཁ་ཤས་ཀྱིས་ཡོང་མི་འདུག་ཟེར། ད་དེ་མགོ་ནག་རྒྱབ་ཤི་གཏོང་ཉག་ལས་ཧ་མ་སོང་། ཁ་ཤས་ནི་ཡོང་འགྲོ་གི་ཁ་ཤས་ཡོང་མི་འདུག་ཟེར། ངས་ལ་ངའི་ཐད་གཏོང་ནང་འཛུལ་འདི་ཤི་ད་ཚོད་དུ་ཤི་ལྟོས་ད། 主播学的什么专业？关于行政管理的。主播怎么这么美噻？推荐呢，推荐呢，推荐呢。ཡིན་མི་ར། དངོས་གནས་ང་འདྲ་སྐབས་ཀྱི་ཡོད་妹妹ས་འདྲ་主播ས་འདྲ་མེད་པ་ཁར་དུ་ང་འདུག་སྐད་ཆ་མ་དྲིས་པས། 你英语几级ས་འདྲ་མེད་པས། འདྲ་ཁྱེད་རང་ཚོ་འདི་སྡུག་པོ་འདི་གས་མ་དྲིས་དེ་མེད་པས། 就是མཚམས་མཚམས་འདྲ་མེད་པས། 妹妹要么主播姐姐འདི་ལབ་ར་ང་སྐྱིད་པོ་ཞིག་འདུག 妹妹初中哪里读的？我是那个人，长巴第一中学。主播是ལྷ་ས的吗？ རེད་རེད་རེད། ལྷ་ས་ནས་རེད། ཡིན་ནའི་ང་ལྷ་ས་ཙང་ཙང་མ་རེད། ང་འདི་ནས་རེད། ལྷུན་གྲུབ་རྫོང་། ལྷུན་གྲུབ་རྫོང་ལབ་ཙང་ང་རྒྱོ་དེ་ལས་དྲན་བྱུང་། ག་རེ་ཟ། སྣེ་གདོང་རྫོང་ཕོ་བྲང་ཤག་ཁོངས་ཇོ་མོ་བཀྲ་ཤིས་ཚེ་རིང་ཞེས་པའི་རི་ཐོག་འདི་ག་ལ་ཡོད་ས་ཞིག་མེད་པས། ཨིན་ཇི་དངོས་གནས་གལ་ཆེན་པོ་རྒྱབ་ཀྱི་འདུག་ངས་ལས་བསམ་ཧ་རེ་གོ་སོང་ད། ཨིན་ཇི་མེད་པས་ཁྱེད་རང་ཚོ་སློབ་གྲྭ་སླེབས་དུས་ད་ཨིན་ཇི་ད་འདི་གའི་ཆ་ཚང་150རེད་པ། དཔེ་ཆ་བཞག་ན་སྐར་མ་ཨང་རྩིས་ད། ཨིན་ཇི་ད་འདི་གའི་ད། ཨིན་ཇི་ད་རྒྱ་ཡིག་ད་མཉམ་དུ་150རེད་པ། ད་ཡང་大学སླེབས་ད་རྫོགས་པ་རེད་བསམ་ད་ཡང་四级ད་六级ད་ཡང་འདུག་ལྷག་པར་དུ་ང་ཚོའི་འདི་མེད་པས་ལབ་ད་ཞིབ་འཇུག་སློབ་མ་ཡིན་ན་རང་六级མ་ལོན་ན་སློབ་གྲྭ་ནས་ཐོན་ཡག་མ་རེད། རང་ཨིན་ཇིའི་རིམ་པ་དྲུག་པ་དེ་མ་ལོན་ན་སློབ་གྲྭ་ཁོ་ཐོན་ཡག་མ་རེད། 有人在洗澡吗？对，你怎么那么聪明？ སྐད་ཚབ་རྒྱོ་འདུག་རེད། སོ་སོའི་མ་ག་ལས་རྒྱོ་མ་ཤེས་ན་ཨ་ནི་དངོས་གནས་ངོ་ཚ་དགོས་ཡ་ཅིག་རེད་ས། རེད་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 རེད། དེ་ལྟར་རེད། རེད། ཨིན་ཇི་དང་འདྲ་རྒྱོ་མ་ཤེས་པ་ངོ་ཚ་ཅི་ཡ་བྱུང་མ་རེད། བོད་སྐད་རྒྱོ་མ་ཤེས་ན་ཨ་ནི་དངོས་གནས་ཅིག་ག་འདྲ་ལོག་རེད། བོད་སྐད་དེ་ཚོ་འདྲ་མེད་པས་རྐང་ཅི་ཡ་རྒྱོ་མ་ཤེས་ཉིན་འདྲ་མེད་པས། ཨིན་འདྲ་དངོས་གནས་ད་ཨ་ནི་རང་བོད་རིགས་རེད་ལོག་མི་འདུག་ངས་དངོས་གནས་བཤད་ནས་སྟོང་པ་རེད་ཤག་འདི་རང་བོད་རིགས་ཡིན་ནའི་ག་རེ་ཡིན་ནའི་ཅིག་བོད་སྐད་དེ་རྒྱོ་མ་ཤེས་ན་ག་ཅོག་རེད། དེ་ལས་ང་དངོས་གནས་དེ་ཁ་ཅིག་མེད་པས་མོ་རང་ཞག་ཅག་མོ་རང་གིས་བོད་སྐད་ཡོད་ལོ། ཨིན་འདྲ་ད་སྐད་བཤད་ཉེ་འདོད་པ་མི་ཤེས། རང་བོད་རིགས་ཡིན་ཟེར་ལ་བོད་སྐད་རྒྱོ་མ་ཤེས་ཉེ་ཅིག་ན་ཨིན་འདྲ་ད་སྐད་བཤད་ཉེ་འདོད་མི་འདུག་ཨིན་ཇི་ཚོགས་པ་ཁག་ཡོད་མ་རེད། ཁག་ཡོད་མ་རེད་ད། ཨིན་ཇི་ཚོགས་པ་ཁག་འདུག་ག་རག་ས་དེ་ངས་ཅི་ཤེས་མི་འདུག་高中འདི་རེད། 高中ཧ་གོ་ཉེ་ཡོད་པའི་ཁོ་ན་ཚོ་ད་ཅི་ལན་ཞིག་རྒྱབ་རོགས་ཞུ་ད། 高中འདི་ནས་རེད། 高中འདི་ནས་རེད། 二南开，天津二南开，初中，长巴第一中学，大学上海财经大学。美女姐姐20几天英语四级证，这种，多吧，མཉམ་དུ་བྱེད་རྒྱུ་རེད་ད། སོ་སོའི་རྨང་གཞི་ལས་ལྟོས་ད། 四级འདི་དང་འདྲ་པོ་ཅིག་རེད་ད། ཁྱེད་རང་高考གི་ཨིན་ཇི་དང་འདྲ་པོ་ཅིག་རེད། རང་རྨང་གཞི་བཅས་མེད་ན་ཨ་ནི་单词ནས་ང་ཚོ་ད་ད། རྨང་གཞི་ཨོ་ཙམ་ཡོད་ན་ཁ་ཐུག་བྲིས་ན་ད། འཛམ་གླིང་ཡང་རྩེ་འདྲ་ས། ཁོ་ཚོ་ངའི་ངས་ཅི་ལོག་བས། ངའི་འདི་གང་གི་རྐན་གང་གི། འདི་གང་ལ་འདི་བྱས་བྱ་ཐོབ་ཐོན་བྱ། འདི་གང་ལ་ཐོབ་ཐོན་བྱ། ལྕགས་འདི་ཅིག་ཡོད་པ། ཅི་ལས་ཀྱི་འདུག་འདི་བྱས་རོ། སྐྲག་ནས་བྱ་སྐྱིད་ནས་གོ་གོ་ཅི། འདི་ད་ལྟ་འདི་ག་རེ་ཡང་ཆེན་སེ་འདྲ་ཞིག་བཏོན་ན་ད་པ་རྒྱབ་ཅི་ས་པ། རི་བོང་ང་ད་ཁྲུག་ཁྲུག་ཁྲུག་སྐྱོ་མ་ད་ང་མིག་རེ་བྱས་ཅིག་བྱེད། མིག་རེ་བྱས་ནང་གི་འདི་མ་ནེ་སེ་འདྲ་ཅིག་མེད་པས་འདི་མིག་ཅིག་ཁུང་ཆུ་འགྲོ་འདི་བྱེད་རོགས་བྱེད་རོགས་ཅིག་ཁྲུག་ཁྲུག་ཁྲུག་མང་དག་ཧོར་བྱེད་བྱ། ཨ་ཅག་ཨིན་ཇི་ཅན་མ་ཤེས་ན་ཡོང་རེད་པས་ས། ཨིན་ཇི་ཅན་མ་ཤེས་ན་དཀའ་ལས་ཏོག་ཙམ་ཅོག་རེད། ནས་ལས་ཡོང་རེད། 不行，过两天就好了。ཅོ་འདི་གོ་ཆང་ཁོ་ཡང་མ་ཤ་ཁོང་ཚོ་ཅང་ཅག་ག་འདའ། འཇམ་པོ་རེད་ཅེས་འདུག་ག་མི་ལག་པ་ཆ་ལག་པ་ས་ཅི་ལས་ག་འདི་ཤི་དུས། ད་ལག་པས་མ་ཆ་ད་ད་བཙོག་པོ་ཤོག་རོགས། ཀྲང་ཞག་གོ་གོ་ཅི་ཀྲང་ཞག་འདི་མར་ཞག་གོ་ཆང་ཁོ་ཡང་མར་ཞག་གོ་ཆང་ཁོ་ཡང་སོང་དོ་རྒྱུ་མོད། གོ་ཆང་ཁོ་ཡང་མར་ཞག་ ཨ་ཅག་ང་དང་ཨ་ཅག་དང་ནོར་བུ་སུམ་ཕྲུག་ལའོ་ཤ་ནོར་བུ་སུམ་ཕྲུག་འོ་ཕན་པོ་མི་ས་ཅི་རེད་ས་རུ། ཆང་ཧྲང་མ་རེད་འདི་ལྕགས་འདི་བྱས་གྲངས་ཚོ། ཨ་མོ་ཤི་ལིང་ཕྱེད་ཀ་ཕྱེད་ཀ་བཟོས་ཅོ། ཡོ་ཡོ་ཡོ། 好的好的，谢谢你好。 གོ་ད་ཡིན་ད་འོ་དེ་འདི་ཐད་གཏོང་འདི་ཁྲོད་མ་ཐང་ཧྲང་མ་རེད་མ་རེད། ང་འཕན་པོ་ནས་རེད། འཕན་པོ吃零食导致的。没有吧，我都没怎么吃吧。吃火鸡面导致的吧，啥钱？ འཕན་པོ་དེ་ཚོ་སོ་རེད་ཁོ་ན་ཚོ་སྐད་གྲགས་ཐོས་པ་རེད། ནོར་བུ་སུམ་ཕྲུག་ཅན་དེ་ཚོ་སོ་རེད་ངོ་ནས་ང་ཚོ་ལབ་ད། ང་ཚོ་འཕན་པོ་གཅིག་འདྲ་བ་འདྲ་ཞེ་དྲག་མེད་པའི་ནང་བ་རེད་ཤི་འདུག་ཤ་མེད་འདི་བཀྲ་ལ་མ་ཟ་ཉི་མ་ཉལ་རྗེས་ལ་ད་ག་འགྲོ་ཉོ་ཡིན། ཁྱེད་ན་ཚོ་ང་ཏུ་དེ་བས་ལྕགས་འདྲེ། ལྕགས་འདྲེ་རྐྱང་མི་འདུག་མཐོང་མ་རེད། ཁྱེད་ནང་ལོགས་ལ་ལྕགས་གང་ཁྱི་བཞག་བསམ་ས་ཞིག་མེད་པའི་བུ་མོ་དེ། ཨུ་དུམ་ཟ་ཨུ་དུམ་མ་རེད་ད། ཨུ་དུམ་དེ་རུང་འཕན་པོ་ལས་ཀྱི་འདི་བྱེད་འགྱོ་རུ་འཕན་པོ་ལས་西藏朋克མ་རེད་པ། 西藏朋克ལྷོ་ཁ་མ་རེད། ཨུ་དུམ་འདིར་ད་ཁོང་ཚོ་བོད་ལ་སླེབས། བོད་ཀྱི་འཕན་པོ་སླེབས། ལྷུན་གྲུབ་རྫོང་ལ་སླེབས། ལྷུན་གྲུབ་རྫོང་མི་སྤུ་གུ་འདྲ་གི་ཨུ་དུམ་པ་གོ་གོ་དང་། ཨུ་དུམ་པ་ཕར་ལོག་ཡག་འདྲ་མེད་པ་ཕར་ལྷ་ས་ལོག་ཡག་འདྲ་བཟོས། ཨ་ནི་ཨུ་དུམ་པའི་འཕན་པོ་མཐུ་བརྒྱབ་རྗེས་འཕན་པོའི་རི་དང་ས་ཆ་ཚང་ལ་དམར་རྐྱང་བྱེད་པ་ཤོག་ལ། ཨ་ནི་ད་ནང་ང་ཚོའི་ལྷུན་གྲུབ་རྫོང་མེད་པའི་རི་དང་ས་མང་ཆེ་དམར་པོ་རེད་ཁོ་ན་ཚོ། བྱས་ཙང་ང་ཚོའི་ཕ་ཡུལ་མི་བློ་རིག་ཞེ་ན་འོ་རེད་བཟོ་བ་རེད། བློ་རིག་བཀྲ་བ་ཞིག་དང་འཕན་པོ་རིག་པའི་འབྱུང་གནས་སུ་དུས་སྤྱང་པོ་སྐྱོ་བོ་སྤྱང་གྲུང་འདོད་པ་ཅིག་ཡོད་བཟོ་བ་རེད། ག་རེ་ཟེར་ན་དེ་དུས་ཨུ་དུམ་པ་ལས་སླ་ཁྱེར་འོང་བ་མ་རེད་བཟོ་བ་རེད་ད། 可以可以可以。 ཨུ་དུམ་པ་ལྷ་ས་ནས་རེད་ས། སམ་བྷོ་ཊ། ཐུ་མི་སམ་བྷོ་ཊ་འདི་ནས་མ་རེད་ད། འཕན་པོ་ནས་མ་རེད་ད། ཐུ་མི་སམ་བྷོ་ཊ། ཉང་ར་དུ་བ་རེད་ཟེར་བས། ཐུ་མི་སམ་བྷོ་ཊ་བོད་ཡིག་གསར་རྩོམ་གནང་ས་དེ་ཉང་རའི་ས་ཁུལ་དེ་ཡིན་པ་ཡིན་ད། ཕ་བོང་ཁ་ས། རུས་སྦལ་གྱི་བཟོ་ལྟ་ཅན་གྱི་རི་ཅིག་གང་དེ་བོད་ཡིག་ཁར་ས་འདབ་ཚོགས་ཅིག་གང་དེ། འདི་བཟོས་འགྱོ་རེད་སམ། ཨ་སྙེ་མོ་ནས་རེད་པས། ཨོ་དེ་ནས་བོད་ཡིག་བཟོས་པ་རེད་ས་ཁོ་སྙེ་མ་སློབ་དེབ་ནང་ལོགས་ལ། ཨོ་ད་དེ་ཡག་པོ་ལབ་སོང་། ཧ་གོ་ཉེ་བའི་ཁོ་ན་ཚོ་ཞབས་དྲུང་། ཞབས་དྲུང་ཞབས་དྲུང་རིན་པོ་ཆེ་འཕན་པོ་ནས་རེད། ཧ་གོ་ཉེ་བའི་ཞབས་དྲུང་རིན་པོ་ཆེ་ཁྱེད་རང་ཚོ་ཤི་དུས་ད་སྟག་ལུང་ཞབས་དྲུང་རིན་པོ་ཆེ། སྲོང་བཙན་སྒམ་མལ་གྲོ་གུང་ནས་རེད་རེད་བ། ཨུ་དུམ་པ། ཨུ་དུམ་པ་ས་ས་ཆ་དེ་ངེད་ཉི་མ་ཐུ་མི་སམ་བྷོ་ཊ་སྙེ་མོ་ནས་བྱས། སྲོང་བཙན་སྒམ་མལ་གྲོ་གུང་ནས་བྱས། བསྟན་སྒྲོལ་འཕན་པོ་ནས་བྱས་ས་ཆ། 四川甘孜的可以啊，可以啊。对，他特别帅噻，对，他因为帅姐姐出圈姐姐。可以啊，可以交朋友，可以交朋友。擦中，擦中，OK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 。打上 འགྲམ་དུས་འཕན་པོའི་རྟགས་རང་འུ་རེད་ས། ཨོ་ཁེ་ཨོ་ཁེ། ད་ངས་འདི་ན་པའི་འཕན་པོའི་འདི་བྱེད་པ། ཚ་རོང་ཟ་འུ་ཡོད། འདིར་བས་ཟ་ཁང་བདག་པོ་འདིར་བས། དེང་སང་པའི་ཐོབ་རྐྱང་གིས་བྱས་ད་ནང་ནག་པོ་རེ་བྱོས་པས་སོ་སོ་སོ་སེམས་ཤུགས་མེད་པ་ཞིག་ཡོང་ལེ་ཚོགས་རེད་ས། ངེད་ལ་ཐོབ་དེ་ཁྱེད་རང་གིས་ད་ཐོབ་ད་ཨ་ངས་ཧོམ་སང་ངེད་ལ་ད་ག་ས་གདེང་ཚོད་དང་མཉམ་སྤྱོད་བཞིན་ད་ང་ཐོབ་ཀྱི་དུས་འདི་བྱོས་འདི་བྱ་རུ་བ། ཡག་འགྲོ་གི་མ་ཏིག་སུ་ཞོམ་འགྲོ་གི། ནག་པོ་བྱས་པ་དེ་ཁྱེད་ཧ་གོ་བ་མ་རེད། སེམས་ཤུགས་དང་འདྲ་མེད་བྱུང་མ་རེད། མི་ཆ་ཚང་ལོ་འགྲོ་མ་རུང་ང་དུ་ད་ང་ལས་གདོང་ནག་པོ་མགྱོགས་ཡོད། སོ་ལས་ཁྲལ་འགྲིག་གི་མེད། ད་དུང་ངའི་གོས་ཁ་སྐྲ་ཁ་བ་རེད། དེ་ཡིན་ནའི་ལས་སོ་སོ་སོ་སེམས་ཤུགས་མེད་བྱས་འདྲ་མ་ཁ་ཁ་བྱས་བསྡད་ནས་ནི་མི་ཡ་རྒྱབ་ཉེ་རེད་མ་རེད་ལ། མི་འདྲ་རང་འཐེན་ག་ཡོང་ཉེ་ཡོད་མ་རེད། རང་སོ་སོ་ཡ་འཐེན་པས་ཟིན་འདྲ་བྱས་བྱས་ང་སོ་སོ་སོ་བརྙས་བཅོས་མ་བྱས་ད་རེད་པ། སོ་སོ་སོ་མཚམས་མཚམས་སེམས་ཤུགས་དང་འདྲ་མེད་དུས་སོ་སོ་སོ་བརྙས་བཅོས་བྱས་པ་ད་ཆ་རེད། སོ་སོ་ཡག་པའི་ཆ་རྐྱང་འདོད་ད། སྡུག་པའི་ཆ་རྐྱང་འདོད་མ་འདོད་ད། ངས་སེམས་འདྲ་འདྲ་ལས་དངོས་གནས་སྐྱོན་གྱོ་རེད་དེ། ཡིན་ནའི་ང་སྡུག་སེ་ང་གདོང་ནག་པོ་འདུག་ང་ཅི་ཅི་ཅི་སོ་ལས་ཁྲལ་འགྲིག་མེད་འདྲ་བསམ་བྱས་བསྡད་ན་ནི་འདྲ་ཡོང་མ་རེད་པ། ལང་ད་མ། 也是灵州的吗ས་ལང་ད་མ། རེད་པས། འབྲོམ་སྟོན་པ། འབྲོམ་སྟོན་པ་རྒྱལ་བ་འབྱུང་གནས་འདི་རུ་བ་འདམ་གཞུང་། འབྲོམ། ཁྱེད་རང་ཚོ་ཧ་གོ་བའི་འབྲོམ་སྟོན་ས་ཞིག་མེད་པས། འདི་དངོས་གནས་བྱས་ན་བོད་སྟོད་སོགས་རེད་ར། ག་རེ་ཟེར་ན་ཡི་གེ་དང་འདི་ཁ་སྐད་ཐོག་ནས་མེད་པས། ར་བཏགས་དེ་མེད་པས་མེད་པ་སོགས་ར། དཔེ་ཆ་བྱས་ན་པིའུ་ཟེར་དེ་དང་སྤྲེའུ་ཟེར་དེ་བྱས། འདི་མདོ་ཚོང་ཟོག་བིམ་པོ་རྒྱག་འདུག་ཟེར་དུས་ང་ཚོ་ཡི་གེ་སྒོ་ནས་ཚོང་ཟོག་བྲིན་པོ་རྒྱག་འདུག་ཟེར་མེད་པས། བྱས་ཙང་འབྲོམ་སྟོན་པ་ཟེར་ན་བོད་སྟོད་སོགས་ཡོད་པ་འདྲ། འབྲོམ་སྟོན་རྒྱལ་བ་འབྱུང་གནས་འདི་མ་རེད་པས། རས་ཆུང་དགོན་པ་ཆགས་འདུག་ཉེ། ད་ལྕགས་ལུག་ཁོང་也是འཕན་པོ་的吧ས་རེད་པས། ཨ་ཅག་ར་གཞིས་རྩེ་ནས་མ་རེད་པས། མ་རེད་མ་རེད། ང་ཨ་ཅག་ད་མི་མང་པོ་ཅིག་ང་གཞིས་རྩེ་ནས་རེད་བསམ་འགྲོ། ང་གཞིས་རྩེ་ནས་ད་མ་རེད། སྟག་རྩེ་ག་རེ་བ་རེད་ས། སྟག་རྩེ་ཆུ་ཡོད་ཧྲུ་མོ། ཨ་ཅག་རང་སྙིང་རྗེ་ལ་ས། ཐུགས་རྗེ་གནང་ཐུགས་རྗེ་གནང་། སྟག་རྩེ་སྟག་རྩེ་འདི་བ་མ་རེད། དགའ་ལྡན། དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་རེད་པས། How old are you? I'm 24. ལོ་24། 来喽 རྨི་ལམ། ག་རེ་སྐད་རེད་ཟེར། 哪里话？西藏话。 燕哥，西藏话，我讲的是西藏的方言，拉萨话，卫藏话。 ཧ་གོ་མ་སོང་། སྟག་རྩེ་ག་འདྲ་ག་འདྲ་ཧ་གོ། སྟག་རྩེ་མི་འདི་སུ། 对，你是不是你的直播间的我其实更明媚？ ཧ་གོ་མ་སོང་། ཧ་གོ་མ་སོང་། ང་མིང་མེད་ཚ་པོ་རེད་ཅོར་ད། ངའི་གཤིས་ཀ་དེ་ཚ་པོ་ཅོར་རེད། ངའི་གཤིས་ཀ་འདྲ་མེད་པས། ག་རེ་ཉི་མའི་འོག་ལ་ཏུ་ཏུང་འདྲ་སྐམ་བྱས་བྱ་ཉེ་འདྲ་སུ་འདྲ་ཅོར་རེད་པ། ཤང་ཤང་ཅོར་ད། ལས་སླ་པོ་རེད་བྱས་ཡོད་རེད། ང་རེ་ང་ར་བལྟས་ན་སུ་ཡི་ད་ངའི་གཤིས་ཀ་ལས་སླ་པོ་སླ་པོ་ཞིག་མེད་པས། འདྲ་ཧྥུ་ཚ་ཚ་པོ་ད་ཁག་པོ་འདྲ་ཞིག་ར་མེད། ལགས་སེ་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 རེད་ཤག་ལགས་སེ་སྐད་ཆ་ཚང་མི་མང་ཆེ་སྙན་པོ་རེད་ཤག་གོ་འགྲོ་ཡི། ལྷག་པར་དུ་བུ་མོས་བྱས་ན་སྙན་པོ་འདུག་ག 24, still young. Yeah, I know. Still young. I got nothing to lose. ཨ་ཅག་ལགས་ག་ནས་རེད། ཨིན་ཇི། 英语怎么这么厉害噻？我英语非常好，我不厉害啊，不厉害。但不厉害，但是 ད་མི་མང་ཆེ་ལ་དངོས་གནས་ཏིག་ཙམ་ཡག་པོ་འདུག་ཨ། བྱས་ཙང་ནམ་རྒྱུན་འདྲ་ཕྱི་རྒྱལ་མི་དང་སྐད་ཆ་དགའ་པོ་ཡོད་ལ། རོགས་པ་ལ་འདྲ་ཕྱི་རྒྱལ་མི་འདྲ་འགྲིག་ཡག་དགའ་པོ་ཡོད་པ། ཕར་ཚུར་སྐད་བཤད་འདྲ་འདྲ་བྱས། ང་རང་ལས་དོན་དུ་ཨ་རི་ལ་ཟླ་བ་3་གྱི་དེ་སློབ་སྦྱོང་བྱ་འགྲོ་མྱོང་ར། བྱས་ཙང་ཏོག་ཙམ་ཡར་ཕྱིན་ཤག་མིག་པོ་འདི་ཕར་ཆ་ཡག་པོ་བྱུང་སོང་། Enjoy your life. Stay happy. ཐུགས་རྗེ་གནང་། Mr. Illusion, where are you? རང་ག་པར་ཡོད། 主播是哪里的？ཕེམ་ནས་ཡིན་ད། ཕེམ་ཕེམ་ཕེམ་ཟེར་ན་ག་རེ་ཧ་གོ་འདུག་གས། ཐུགས་རྗེ་གནང་། 13། ད་ཁྱེད་རང་གལ་སྲིད་དངོས་གནས་རྟག་པར་ང་ལན་རྒྱབ་རོགས་བྱས་ན་ང་ཁྱེད་རང་管理员ཟེར་བཞག་ཉན་ད། ཡིན་ནའི་ལས་ག་འདྲ་བཞག་རེད། Okay, never mind. 下次吧。 ཧ་གོ་མི་འདུག་ཨ། 管理。 Let me see. Okay, okay. ཧ་གོ་སོང་། ད་ལྟ་ག་པར་ཡོད་ཨ་ཅག་ས། ང་ད་ལྟ་བསྡད་ཡོད་ད། སློབ་གྲྭ་ཡོད། ཕ་བོད་ལ་ལོག་ཉན་པས་ས། སློབ་གྲྭ་ཐོན་ཚར་སོང་ན་ལྷ་ས་ལོག་ཉན་པས་ས། ལོག་ཉན་ཡིན། དེ་སེ་ང་ཉལ་ན་ང་ལོག་ཉན་ཡིན། 你可以跟叫克里连麦。克里སུ་རེད། Who is 克里? Who is 克里？克里，克里，克里。去美国留学的吗？是啊，实习啥节目的？女神是，推荐男，推荐男，推荐男。女神和女汉子，女神和女汉子。I am from your heart, 怎么是？哎呀，ཁྱེད་རང་ནི་སྐད་ཆ་འདྲ་ཞིག་ཙི་ཚ་པོ་འདྲ་མ་བཤད་ན་ད། ང་འདི་རིགས་སློབ་གྲྭ་འདྲ་མེད་པས། འདྲ་འདི་བྱས་བྱས་ཤ་མོ་འདྲ། 叫克里སུ་ར་ཁོ་ན་ཚོ་ཧ་གོ་ཡོད་པས། 小情绪，我真的不知道叫克里སུ་ར། 克 ལབ་ན་རིན་པོ་ཆེ་ཙམ་དུ་ཧ་གོ་མི་འདུག་ད་ལྟ་ང་ལས་མ་ཞིག་རྒྱ་རིགས་ཞིག་ན་ཚ་པོ་འདྲ་དང་འདྲ། 舍友会 རང་ལ་བརྙས་བཅོས་བྱེད་ཀྱི་འདུག་རང་ངོས་ནས་སུ་ས་སིང་སིང་རྒྱུག་བྱེད་ཀྱི་སང་མ་རེད་མ་རེད། ཨ་ནི་མི་ལྟ་ས་ལྟ་ཆོག་ར་མི་ལ་དེ་སུན་པོ་བཟོ་གི་འདུག་བས། དེ་ལྟ་ས་ལྟ་ཚེ་就是要看一下有人家有没有被我烦到之类的嘛，对不对？Sorry 噻，བྱས་ཙང་སྐད་ཆ་ཞིག་ཏུ་ཚ་པོ་འདྲ་མ་བཤད་ད། མ་གང་འདྲ་མེད་པས་སྣུམ་ཡོད་ཡོད་འདྲ་སྐད་ཆ། 他网名 བུ་མོ་རེད་པས། Oh my god, I don't know. 不会欺负我啊。巧克力那个巧克力不是男的，巧克力的那个巧克力，chocolate, chocolate. I don't know 的。OK，真的，真的。ཡུལ་ཀོང་བས་མེད་མེད་མིག་གི་སེ་དེ་འདུག་མེད། 反侦查能力 རང་གི་རྒྱལ་མོ་ཤོར་དུས་སྐད་སྙན་པོ་འདུག་ཟེར། ཡ། དེ་བྱས་ན་ད། ཆ་ཚང་འདུག་ཟེར་ངེས་འདུག་ཁྱེད་རང་ཚོ་ང་བསྟོད་བསྔགས་རྒྱབ་ཆུ་བཏང་གི། སྐད་ཆ་བཤད་དུས་སྐད་སྙན་པོ་འདུག་ཟེར་གི། རྒྱལ་མོ་ཤོར་དུས་སྐད་སྙན་པོ་འདུག་ཟེར་གི། ཐུགས་རྗེ་གནང་ནས། ཨ་ཅག་རེ་ཕུགས་བསམ་ག་རེ་ཡོད་ཟེར། ངའི་ཕུགས་བསམ་ལས་ཀ་ཅི་མ་བྱས་བྱས། ཨ་ནི་ཡུལ་སྐོར་འདྲ་མ་འདྲ་འགྲོ་ཡ་བྱས། ཨ་ནི་མི་གསར་པ་རྐྱང་ཐུག་བསྡད་ཡ་ཞིག་མེད་པས། འདྲ་དགའ་པོ། ང་འདྲ་ཡིན། མི་ལ་དགའ་པོ་འདྲ། Extrovert སོགས་རེད། ཨིན་ཇི་ཐོག་ནས་བྱས་ན་ད་ག་འདྲ་འདྲ་ཕ་མི་དང་འདྲ་ཐུག་ཡ་དགའ་པོ་མགྱོགས་ཡོད་པ། མི་ལོག་པོ་གསར་འདྲ་ངོ་ཤེས་ཡ་དང་འདྲ་ལ་ཆ་ཚང་འདི་ཚ་པོ་མགྱོགས་ཡོད། མི་སུ་ཅིག་ནས་ལས་ངོ་ཤེས་ད་ཉིན་འདུག་གི་འདྲ་མེད། ལྟ་བ་མཐོ་པོ་རེད་ཤག་ད་ག་འདྲ་ལོག་རེད། འདྲ་མེད། ད་ག་འདྲ་ཆ་ཚང་ལོ་དགའ་པོ་རེད་ཞུ། མི་ཐུག་ཡ་དགའ་པོ་ཞུ་ཡོད་ལ། མི་ལ་ཕ་ཡག་པོ་རེད་བྱེད་ཀྱི་ཡོད་ངོ་ནས། དྲང་པོ་真诚 ཚ་པོ་མགྱོགས་ཡོད་ད། 我觉得我的那个最大的优点是真诚。 སྐད་ཆ་རྫུན་མ་རྐྱང་བཤད་དེ་ཉན་འདྲ་ཞིག་ར་མེད། འདྲ་ལས་དགའ་པོ་མེད། རོགས་པོ་ཁ་ཤས་སྐད་ཆ་རྫུན་མ་རྐྱང་བཤད་དེ་མེད་པས། ཟླ་བ་གཅིག་ཙམ་ངོ་ཤེས་ནས་ད་དུང་སྐད་ཆ་དེ་གཅིག་ག་འདྲ་ལོག་རེད། ཆ་ཚང་མ་བཤད་བྱས་གཅིག་འཁྲབ་བྱས་དེ་ཉན་འདྲ་དགའ་མེད། ཆ་ཚང་ལ་ཁུར་ཁུར་འདུག་ད། ག་རེ་ཡོད་ནའི་ལས་ལམ་ཉན་འདྲ་དགའ་པོ་མགྱོགས་ཡོད། 阿佳好适合当播音员 ཟེར། དངོས་གནས་ངའི་སྤུན་ཀྱག་ཅིག་དེ་རེད། ངའི་表姐 དེ་རེད། ག་རེ། གསར་འགྱུར་བཤད་མཁན་རེད་ལ། ད་རེས་ཀྱི་དེ་གཙང་བ་ས་རེད། དེ་ནང་ལོགས་ཁོ་རང་དེ་རེད། 主持人། ཡིན་ནའི་ལས་ང་འདྲ་ང་ར་ད་བསམ་བློ་ཅི་གཏོང་མྱོང་མེད། འདྲ་播音 ས་འདྲ་བསམ་བློ་ཁུར་གཏོང་མྱོང་མེད། ཨ་ཅག་ར་ག་ནས་རེད་ཟེར། ང་དེ་ནས་རེད། ལྷ་ས་ནས་རེད། ལྷ་ས་ནས། ལྷ་ས་ནས། ལྷ་ས་ལྷུན་གྲུབ་རྫོང་། ཁྱེད་རང་ཚོ་བོད་ཡིག་དགའ་པོ་ཡིན་ཚོགས་པ་སྐད་ཡིག་རོགས་སྐྱོར་ཟེར་དེ་ནང་ཤོག་ད། དེ་ནང་ལོགས་ལ་འདྲ་འདི་མགྱོགས་འདུག་ག་རེ་ལོག་རེད་ཟེར་ན། བོད་ཡིག་ལ་དགའ་ཞེན་བྱེད་མཁན་གྱི་མང་ཆེ་དུ་འདུག་འདི་རེད་ཤག་ཁམས་པ་དང་ཨ་མདོ་འདྲ་མང་པོ་མགྱོགས་འདུག་ཁོ་རང་ཚོ་བོད་ཡིག་དང་འདྲ་ཁྱབ་མགྱོགས་འདུག་ཚོགས་པའི་ནང་ལོགས་ལ་བོད་ཡིག་གི་འདྲ་ཐ་སྙད་ཡིན་ནའི་འདྲ། བོད་ཡིག་གི་འདྲ་རྩོམ་གསར་པ་ཡིན་ནའི་འདྲ། འདྲ་མང་པོ་བསྐུར་ཡོང་གི། ཐད་གཏོང་འདི་ག་རེ་ཟ། སྐད་ཡིག་རོགས་སྐྱོར་ཟེར་ཚོགས་པ་དེ་ནང་ལ། གལ་སྲིད་ངས་ཡིན་ནའི་ལས་ངས་བྱས་ན་དྲང་པོ་དྲང་ཐག་ཆོད་ན། དགའ་རོགས་ལ་གི་བརྩེ་དུང་ཡིན་ནའི་རེད། རོགས་པའི་བརྩེ་དུང་ནང་ལོགས་ཡིན་ནའི་རེད། ཆ་ཚང་ལོག་མཚམས་མཚམས་གྱོང་དང་འདྲ་རག་བསྡད་པ་རེད་འདུག་ས། འདི་མི་ལ་ལྟ་ཡ་རེད་ཤག་དངོས་གནས་འདི་ཁྱེད་རང་གི་འདི་ཡག་པོ་ཤེས་སོང་། མི་ལ་ལྟ་ཡ་རེད་ཤག་མི་ཁ་ཤས་ལ་དྲང་པོ་སྐོར་བྱེད་དགོས་ཁེལ་གི་མི་འདུག་ལ། སྐད་ཆ་སྐོར་བཤད་དགོས་ཁེལ་གི་མི་འདུག་ཁ་ཤས་ལ་མེད་པས། དྲང་པོ་བྱས་ན་ད་ཁྱེད་རང་ལ་འདི་ཞིག་རེད། ཚུར་རོགས་རམ་དང་བསམ་ཤེས་དང་འདྲ་སེམས་གསོ་དང་འདྲ་ཞིག་རེད་པ། མི་ཁ་ཤས་ལ་དྲང་པོ་བྱས་ན་རང་གི་རྨ་ཁ་མེད་པས། མི་ལ་ཁོ་བསྟན་པ་ད་ཆ་རེད། རྨ་ཁ་དེ་འདུག་བསམ་བྱས་རྗེས་མ་རང་དང་འདྲ་བཙལ་ཞུ་དུས་རང་རྨ་ཁ་དེ་ག་ལ་ཁོ་ར་རྡོག་རྫིས་བཏང་རེད། ཆ་ཚང་མི་ལ་ལྟ་དགོས་ཀྱི། དྲང་པོ་ཆ་ཚང་ལ་དྲང་པོ་བྱས་ན་དགོས་པ་ཞེ་དྲག་མི་འདུག་མི་ལ་ལྟ་དགོས་ཀྱི། ཚོགས་པའི་ནང་ག་འདྲ་འཛུལ་རེད་ས། ཁྱེད་རང་གིས་ང་དུས་འགོ་ནང་དང་། ཨ་ཅག་འདི་ཏག་ཏག་ནུབ་འདུག་ས། ནུབ་ཡིན་ནུབ་ཡིན། ང་གཟའ་འཁོར་གཅིག་བས་ན་ཆུ་གཟའ་འཁོར་གཅིག་ན་ཚེ། ད་ཡང་འདི་ད་ཟླ་བ་གཅིག་ལ་གཅིག་གཅིག་འགྲོ་མ་རེད། ནུབ་རེད་ས། 就是每次去一次，疼一次，གཟའ་འཁོར་གཅིག་ཙམ་ཞིག་ཡང་ཧོ་མ་སོང་ད། ཝ་འོང་ནས་ཐུགས་རྗེ་གནང་ཞུ་ས། ཁྱོད་ཚོ་དངོས་གནས་མཁས་པོ་ཞེ་པོ་ཅིག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ཅིག་ད་ཅིག་ད་ད། ཁྱོད་ཚོ་འདི་ཧ་གོ་བས་ཟེར་དེ་巴西舞 ཟེར་དེ་同手同脚 བྱ་དེ། ད་ཅིག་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 ད། པང་པང་པང་། ང་འདྲ་ཞིག་བསྐུར་ཉན་ཡིན་ད། བརྙན་ཐུང་འདྲ་ཞིག་བཤད་ཁྲིད་པ་བརྙན་ཐུང་ཞིག་ཚེ་དབང་སྒྲོལ་མ། ཐུགས་རྗེ་གནང་། དུས་འགོ་ནང་མ་ཐུགས་རྗེ་གནང་། བོད་སྐད་ཐད་གཏོང་དང་འདྲ་བཟོ་མཁན་ཡིན་ན་ཚོགས་པའི་ནང་འཛུལ་གནང་ཤོག་ཨ། ད་དུང་བུད་མེད་ཁ། Hello, hello, hello. བུད་མེད་ཀྱི་ཚོགས་པ་ཡོད་རེད། བོད་སྐད་སྦྱང་ཡག་ཚོགས་པ་ཡོད་རེད། ཨིན་ཇི་སྦྱང་ཡག་ཚོགས་པ་ཡོད་རེད། I got everything you need. ཆ་ཚང་ཡོད། དེ་རིང་མཛེས་བཟོ་དེ་བྱས་ཁོང་ཚོ་ག་འདྲ་འདུག་དེ་གདོང་ཤེས་འདྲ་སེ་མི་འདུག་ག་ཁོ་ཚོའི་མ་མ་དེ་བྱུང་ན་དངོས་གནས་ཕ་དེ་དུས་འདྲའི་གདོང་ཤེས་དེ་དུས་སུ་ཡག་པོ་ཡོད་ན་ཡོད། 你在哪里就读？来了噻， ཐུགས་རྗེ་གནང་ཉ་ལ་སྒྲོལ་མ། 你在哪里就读？我在上海就读。 I am at the 上海。 ངས་འདི་ལྟ་ཞིག་ལེན་ག་འདི་ལེན་འདི་འདུག་ག་ཞིག་ད་ཐད་གཏོང་ཅིག་འདུག་ཞིག་ད་འདི་མིང་ལ་ཧར་ས། 不得了，不得了 ས། 不得了 ས། ཁོ་རང་དང་连线 བྱས་པ། ཁོ་རང་འདི་གི་ཐད་གཏོང་བྱེད་ཀྱི་བསམ་བྱུང་། 今天格外漂亮 ས། 因为今天化了点妆，化了5分钟，化了个妆啊。下直播噻，贴，贴起来连线这个。 རེད་རེད་རེད། ད་ཁྱེད་རང་གིས་མི་ལ་ལྟོས་ད་ཆ་ཚང་ལ་དྲང་མོ་དྲང་བཞག་བྱུང་མ་འོང་ནས། ང་ད་ལྟ་བར་དུ་དྲང་མོ་དྲང་བཞག་བྱས་གནོད་འཚེ་ཞེ་དྲག་ཕོག་མྱོང་ཡོད་མ་རེད། སྐད་དྲང་མོ་བྱས་ན་ཆ་ཚང་འོ་འདི་ད་ད་དུང་དྲང་མོ་དྲང་བཞག་རེད་ཤག་ད་འདྲ་ཕ་འདྲ་རྒྱུག་རྫུས་དང་འདྲ་ཞེ་དྲག་བཤད་མེད། ད་ཡིན་ནའི་མཚམས་མཚམས་རེད་པ། ང་ལས་རྗེས་མ་མི་གཅིག་ཐུག་བྱས་ངའི་སྐད་དྲང་མོ་དྲང་བཞག་དང་ཨ་ལ་རྡོག་རྫིས་དང་བཏང་འདྲ་དམག་དང་འདྲ་ལ་རྡོག་རྫིས་དང་དམག་དེ་མི་གཞན་པ་ལ་མཉམ་སྤྱོད་བྱས་བྱས་ན་ཡང་ང་ལས་འདྲ་འགྱུར་ལྡོག་ཐེབས་ཡོད་ཀྱི་རེད། ད་ད་ལྟ་ཨོ་ཙི་ད་ལྟ་ངས་བསམ་བློ་ཞིག་བཏང་ན། མེད་པའི་ནང་དུ་དེ་ག་ང་དགའ་རོགས་སྒྲིག་མྱོང་མེད་པ། འདྲ་མི་འདུག་ཡོ་ཡོ་ཡོ། ལན་ས་ཡོ་ཡོ་ཡོ། ཅོག་གི་ང་འདི་ཅོག་ཅོག་ནམ་རྒྱུན་འདྲ་རེད་བ་རེད། ཐད་གཏོང་གི་འདི་ཕུང་གི་རེད། ད་ང་རྒྱ་རིགས་ཡོད་མ་ར། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ་ཡ། ད་ཡང་ཕི་གི་རེད་པས། ཨོ་主播连线། ཨོ་ད་ངས་ད་རེས་ཧའོ་སོ། 不接受连线 ས་ཀུ་ཆོས། དེ་འོག་ལ་ཀུ་རྒྱབ་ཤག 不接受连线 ས་རྒྱབ་ཤག Fairy 叫什么名字？Fairy, Fairy Tales འདི་ཚོ་མ་རེད། 留意什么？留意什么？你是说我的各种观点吗？哦，真诚在的，哎，有有有有有，来塞来塞来塞，来塞来塞，你好好说，他在哪？你说的不得了，不得了。 ཨ་ཅག་ཁོར་ཏེས་དགའ་བའི་བས་ས་ཡོད། ཨ་ཁོར་ཏེས། ང་དང་པོ་དང་པོ་དེ་དགའ་བའི། ཨན་ཅན་ཧའོ། ང་ཙི་གུ་ཞེ་ན་མཐོང་ཤི་ད་དེ་ནང་ལ་ངས་བབ་དམ་འདྲེ་ན་མིན་ན་ཙི་གུ་ཞེ་ན་འོར་མཐོང་ཤི་ཨན་ཅན་ཧའོ། ད་ད་ལྟ་དེ་མ་ཏིང་ལས་དགའ་བརྒྱོ་ཡོད། མ་ཏིང་དངོས་གནས་དེ་ཚབ་བརྒྱོ་འདུག་ཤི་ག་ཡག་པོ་བརྒྱོ་འདུག་ཤི་ག་ཕ་ཐང་འདྲ་ཚབ་ཤི་འདུག་ཆུ་དང་མ་སོང་ནས་བས་ཐང་མོ་མེད་བས་ཐང་མོ་ཐང་མོ་འདྲ་འདྲ་ཚབ་ཤི་འདུག་དགའ་ཤི། 来塞，好的，好的，好的。你是西藏哪里的？我是西藏拉萨的。你要去东张了，对吧？对啊，对啊，马丁，我那西藏的人多多。我喜欢那种敏感的男的，我不喜欢那种大自信，不不不，那སེམས་ཤུགས་སྐྱོ་བོ་ཡིན་དགོས་ཀྱི་མེད་པས། འདྲ་ག་པ་ཞིག་ར་མེད་སྐད་དྲང་པོ་བཤད་པ་ད། འདི་ང་རའི་དེ་ཡིན་པ་སྣང་བ། 不不特别自信的我不太喜欢，我喜欢稍微敏感一点的，自卑一点点的。 晚上好 ས་བོད་ལས་ལས་སེ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ཁམས་པ་ཧན་སི་ད་ཀླད་ཀོར་རྒྱབ་ཅག་ད། ཀླད་ཀོར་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 ས་那叫自负 ས། 就是就算自信我也不喜欢，就是自负就更别说了。 ཕན་པོ་ས་རེད་རེད་རེད། ཕན་པོ་བམ། Depression, yes. What's up, Jodo? What's up, too? ཏ་ར་ཏ་ཏ་ར་ཏ་རེ་རེ། 这这这些。 推荐呢，青梅一笑，谢谢你喜欢看我的直播。520 ས་ད་གར་སོ་རེད་འདི་汉字。 སློབ་གྲྭ་ཆེན་མོ་རེད་པས། སློབ་གྲྭ་ཆེན་མོ། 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 རེད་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 རེད། 大学生小说。是的呀，ང་ད་ནི་ཞིབ་འཇུག་སློབ་མ་རེད། 美语哪个学校？我在上海华东。 ཨ་ལས། 大学生。对，ཁྱེད་རང་ཚོ་大学生ཡིན་ཕྱིན་འགྱོ་ཡོད། ངའི་འདི་ནང་ལོགས་ལ་མི་རྒན་པོ་མང་མེད་འགྲོ་སེམས་ཀྱི། སློབ་གྲྭ་ལས་སློབ་གྲྭ་ཕྱིན་འགྱོ་ཡོད་པས། སློབ་གྲྭ་ཕྱིན་འགྱོ་ཅི་ཞིག་ཀྱང་ནང་ད། སློབ་གྲྭ་མང་ཡིན་ན། སྐད་ཆ་ད་སེམས་ལ་ག་རེ་བཤད་ཡོང་མེད་ཧ་གོ་མི་འདུག་ག་རེ་ཟེར་ན་སློབ་གྲྭ་ཁྱེད་རང་ཚོ་མང་པོ་ཞིག་ང་དང་དགའ་ཞེན་མཚམས་མཚམས་འདྲ་པོ་འདྲ་བ་ར། ཡང་ཁ་ཤས་སྙིང་རྗེ་མི་རྒན་པོ་འདྲ་མ་རེད་པས། ཁོང་ཚོ་ཀྲུའི་ཤིང་གི་འདི་ག་དང་འདྲ་ལབ་ད་གོ་ཧོར་ན་འགྲོ་གི་ད་ག་རེ་སོ། ཨོ་ཁེ་ཨོ་ཁེ། ཡི་ཐུ་ཐུ་ཐུ། ཁྱེད་རང་ཚོ་མི་རྒན་པོ་འདྲ་ཡིན་ན་སློབ་གྲྭ་མི་འགྱོ་ནས་གཉིས་ཤིག་ཀྱང་ནང་ད། ད་ནི་སློབ་གྲྭ་མང་ཡོད་འདྲ། ན་ཧ་གོ་སོང་། དྲུག་ཇེམ་སི། ཨོ་ཁེ། ད་ནི་ཧ་གོ་སོང་། ཨོ་ཁེ། ད་གྲབས་གྲབས་རེ་ཕྱིན་འདྲ། ཆ་ ཆ་ཚང་རེ་ཅིག་ཡོད་འདྲ། ལགས་སེ་ལགས་སེ་ཧ་གོ་སོང་ལ། རང་སྤྱང་པོ་འདྲ། 年轻这么明智，父母很省心了。对对。 ད་ནི་པོ་ཏོ་ཕ་མ་སྡུག་པོ་དང་འདྲ་བཅས་ཀྱི་མྱོང་མེད། ཕ་མའི་དང་པོ་ནས་ང་བེད་དེ་ང་ག་འདྲ་ལོག་རེད་སྐད་དྲང་པོ་བཤད་ག་བ་ཕྱི་ནས་ལས་ང་འདྲ་བརྩི་གི་རེད། ཕ་མའི་སྤོབས་པ་འདྲ་རེ་བརྩི་གི་རེད། ད་ཡིན་ནའི་མུ་མཐུད་རྒྱུན་སྐྱོང་ཡིན་ད། ཕ་མ་འདྲ་སྡུག་པོ་དང་འདྲ་བཅས་ཀྱི་མྱོང་མེད། དགའ་རོགས་བཅས་ཀྱི་མྱོང་མེད། 高中哪里毕业的？天津南开毕业的，天津南开毕业的。OK，黑皮好看是啊，你想啊，高皮那样，这你怎么这么懂？他这个想那个有点，但这是下不去。保持下去是啊，肯定的。你们或者这个吧，你更多种嘛的记得。 ད་ནི་པོ་ཏོ། བུ་མོ་ས་དེ་ད་ངའི་གཟུགས་པོ་ག་ལ་ཆ་ཤས་མང་པོ་ཡོད་མ་རེད། སློབ་གྲྭ་ལས་རེད། མི་ཕ་མ་གཉིས་ཀྱི་བུ་མོ་རེད། ཡང་རོགས་པ་རེད། ཡང་མི་གཞན་པའི་གི་དོ་བ་ཅིག་མཉམ་དུ་ཅིག་ཅིག་ཅིག་ཡིན་གྱི་རེད། དེ་ཡིན་ནའི་ལས་བུ་མོ་ས་དེ་身份ནང་ལོགས་ནས་བུ་མོ་ས་དེ་ངས་ཡག་པོ་བྱས་བྱས་སོང་མི་འདུག་སློབ་གྲྭ་ཡིན་ན་ཡང་སློབ་སྦྱོང་དང་འདྲ་ཡག་པོ་རེད་ཡོད་དེ། མཚམས་མཚམས་དགེ་ལགས་དང་འདྲ་སྐད་ཆ་ཁ་ཤས་ལ་ཉན་མེད། ཆོ་མི་འདུག་བསམ་བསམ་བྱས་བྱས་ཉན་མེད་འགྲོ་གི་འདུག་ཡང་སློབ་གྲྭ་ཡག་པོ་ཟེར་ག་རེ་མཁས་མ་ར། ཡིན་ནའི། དགའ་རོགས་ད་ག་ལེ་ག་ལེ་རེད་ས། ང་ནི་ང་འདྲ་ཅན་ལོང་འདུག་རེད་པ། འདི་སོ་འདྲ་གལ་ཆེན་པོ་འདྲ་རེད་རེད་གསུང་གི་མི་འདུག་ད་འདི་ད། ཡོད་ན་ཡོད་པ་རེད། མེད་ན་ཡག་ཤོས་སྐྱིད་ཤང་། ང་དེ་ནས་རེད་ལས་ལྷུན་གྲུབ་རྫོང་། 不是，是拉萨，对，我是拉萨的。身高多少噻？身高167吧，差不多。ཁྱེད་རང་ཚོ་ཡིན་ན་ང་དོན་དངོས་འཚོ་བའི་ནང་ལོགས་མཐོང་ན་ང་ཡང་མཐོ་པོ་རེ་ཞིག་མཐོང་རེད། ངའི་གདོང་ཏོག་ཙམ་ལོང་བ་རེད་དེ་ལ། དེ་འོ་ལན་ངའི་གདོང་ཆུང་ཆུང་ཞིག་ལས་ཡོང་མ་རེད། གདོང་ཆུང་ཆུང་ཆེ་ཙང་ཕར་དུ་དེ་གཟུགས་པོ་རིང་པོ་རེ་ཞིག་མཐོང་གི་རེད། སྔོན་མ་ང་ད་དུང་སྐམ་སྐམ་པོ་འགྲོ་གི་འདུག་ངའི་པ་ཕས་ལ་སློབ་གྲྭ་དགོང་དག་ལེན་ག་ཡོང་དུས། ད་དུང་སྐམ་པོ་བྱས་ན་དངོས་གནས་ང་རང་གདོང་མཐོང་མི་འདུག་ཨ་ཟེར། དེ་དུས་ད་སྐམ་སྐམ་སྐམ་བྱས་ད་གདོང་མ་རང་ནས་ཆུང་ཆུང་བྱས་སྐམ་པོ་སྐམ་སྐམ་པོ་ཞིག་མེད་པས། ད་ད་ལྟ་རྒྱ་མོ་60 120བ་ར་གདོང་པས། 160རེ་7སུ་བུ་མོའི་ངོས་ནས་བཤད་ན་མཐོ་པོ་རེ་ཞིག་རེད་ས། ང་171ཙམ་72ཙམ་ཡོད་ན་ད་སྐྱིད་པོ་ཡོང་པ། What's your name? ངའི་མིང་བྲིས་ཡོད་པ། བསྟན་སྒྲོལ། 172ཙམ་ཞིག་ན་སྙིང་རྗེ་པོ་ཡོང་པ། འོ་ན་སྙིང་རྗེ་པོ་ཡོང་པ། ད་ཡིན་ན་གལ་མི་འདུག་ཕྱི་རྣམ་པའི་ད་དགའ་རོགས་དང་འདྲ་གལ་ཆེན་པོ་ཞིག་རང་འདྲ་ཡིན་པའི་སྣང་བ་ཞིག་མི་འདུག་对，净身高，净身高应该有个166、167。初中ང་འདི་ནས་རེད། བྱམས་པ་ནས་རེད། བྱམས་པ་ནས་རེད། 老家哪里的？老家是偏不的，ལྷུན་གྲུབ་རྫོང་ནས། མལ་གྲོའི་ནང་ཙི་གེ། མལ་གྲོའི་ཕོ་གསར་གེ། ཐུགས་རྗེ་གནང་། ཐུགས་རྗེ་གནང་། 穿鞋子差不多170，169ཙམ་ཞིག་མེད་འགྲོ། 169ཙམ་ཞིག་ད་འགྲོ་ཡི་རེད། 170པས་རང་ཨ་ཡོ། ད་མི་ད་170ད་གྲབས་རེ་བྱོ་རེད་དུ་དུས། I like you, do you know, sir? I know. Lot of people like me. ཨ་ཅག་ར་ཕེམ་ནས་འགྲོ་ས་རེད་ད། ང་ཚོའི་ཉལ་ཁང་ན་མི་ག་ཚོད་འདུག་ས། ང་ཚོའི་ཉལ་ཁང་ན་མི་གསུམ་ཡོད་རེད། ང་ཕུད་པས། དེ་ཚོ་རྒྱ་མོ་གཉིས་ཡོད་རེད། རྒྱ་མོ་གཉིས། ཨ་ཅག་ར་美式ཚབ་རྒྱུག་འདུག་ས། 美式ལ་ད་ང་དེ་ལས་དྲན་བྱུང་། 美式ན་ཧ་ས་ཞིག་一辈子没去过美国ས་སྐད་ཆ་ཞིག་མེད་པས་འདི་མགྱོགས་དྲན་སོང་། 那我们是老乡ས། དངོས་གནས་ཁྱེད་རང་ཕེམ་ག་ནས་ཡིན་པ། You better speak English. 说一下林州话。有有有，ད་བས་ཤོད་ཀྱི་ད། ད་རྦད་དེ་འཕན་པོའི་སྐད་ཀྱང་བཤད་འདོད་ཀྱི་ད། ཁྱོད་ཚོ་ར་འཕན་པོའི་སྐད་གོ་ནི་ཡིན། གོ་ན་གཅིག་ཟེར་གྱི་རྒྱོབ་ཤིག་ད་ཀུ་ཅུང་གི། གོ་ན་ག་གོ་མ་ན་ག། འཕན་པོའི་སྐད་གོ་ནི་གི། འཕན་པོའི་སྐད་དང་ལྷ་སའི་སྐད་འདྲ་རྒྱོག་ར་མ་ད། འཕན་པོའི་སྐད་ལ་དྭངས་ཁོ་ར་ཞིག་འཇོག་རེད། འཕན་པོའི་སྐད་དང་མལ་གྲོའི་སྐད་འདྲ་བོ་ཞིག་འཇོག་རེད། ཡིན་ནའི་ཆ་ཅིག་ཡང་མ་མལ་གྲོའི་དོ་སྐད་ནང་ལོགས་ལ་ག་ས་ར། ཨ་ནི་ས། མལ་གྲོའི་སྐད་ཁ་ཤས་ལ་འདྲ་བོ་ཡོད་མ། མང་ཆེ་འདྲ་བོ་འདྲ་བོ་རེད། དཔེ་ཆ་བཞག་མལ་གྲོའི་སྐད་ཆའི་ནང་ལ་ག་ས་ཕན་བདེ་ས་ག་ས་ཅིག་ཟེར་ན། ཧ་གོ་མ་སོང་། ད་ག་འདྲ་འཕན་པོའི་སྐད་དང་འདྲ་བོ་འདྲ་བོ་རེད་བྱུང་རེད་དེ་ཡང་རྦད་དེ་ཆ་ཅི་ཀྱང་མ། ཨ་ཅག་ར་ཞིབ་འཇུག་སློབ་མ་རེད་བི་ས་རེད་རེད་རེད། འཕན་པོའི་སྐད་བརྒྱབ་ན་ཡང་འདྲ་མིན་གི་ཁོང་ཚོ་རྦད་དེ་མི་འོ་ར་གཅིག་འགྱུར་བས་ཟིན་འདྲ་སྣང་བ་རེད་ན་གི། ཆུ་ཤུར་ནས་ཡིན་ས་ལས་སེ། ཨ་ཅག་ར་ག་ནས་ཡིན་པ་ས། ངའི་སྐད་ལོ་དེ་ལ་ང་ག་ནས་ཡིན་མ་ཧ་གོ་མི་ནི་གི། ངས་འཕན་པོའི་སྐད་རྒྱག་ནོ་གོ། ང་འཕན་ནས་རེད། ལྷ་མོ་ང་འཕན་ནས་རེད་ད། པ་ཏོ་ལེ་བ་མོ་རང་ཐད་གཏོང་བྱེད་འདུག་ཨེ། མོ་རང་དང་ལེན་ཤེས་འཇམ་ད་ང་ཉོབ་ཆུ་སྐད་ཆ་རྐྱང་བཤད་དེ། ཉི་མ་ཆུ་ཐ་ཤ་མེ་ཧྲོ་ཡི་ཞག་པོ་ཆི། ག་འདྲ་ལོག་རེད། ཁྱེད་ཚོས་ལབ་དུས་ག་འདྲས་ལབ་ཉན་པ། 有一个黑黑的姑娘，她像可以连麦。 འཕན་པོ་ཁྲུན་འདུས་ནས་རེད་ས། མ་རེད་མ་རེད། ཁྲུན་འདུས་རེད་པ། ཁྲུན་འདུས་རེད། ཁྲུན་འདུས་རེད། མ་རེད་མ་རེད། ཏང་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 ། ས་དེ་ང་གྲང་ཉལ་བཏང་ཡང་འདྲ། སོང་ཏང་། ཨ་ཅག་ཁྱོད་ཚོའི་ཉལ་ཁང་རྒྱ་མོའི་སྤྱོད་པ་ག་འདྲ་རེད་འབྱོར་ས། སྤྱོད་པ་གཅིག་ཡག་པོ་མ་རེད། ངའི་བསྡད་ས་ཞོག་དང་རེད། མོ་རང་པི་ཡོད་རེད་ཏང་ཚོས། མོ་རང་གིས་དགོང་དག་ཆུ་ཚོད་3་4་པ་ལོག་ཡོང་མེད་པས། ལོག་ཨ་ནི་ཉལ་སའི་ནང་ལོགས་ཐ་མག་འཐེན་འདྲ་ཞིག་འདུག་ཨ། ང་ཚོས་ག་ལ་ལབ་པ་རེད། ད་མོ་དང་མོ་རང་དང་འདི་འཚོ་བའི་གོམས་གཤིས་འོར་རྦད་དེ་ཁོར་ཆ་མ་རེད་ཤག་ང་ཚོ་གསུམ་དང་མོ་རང་མི་གཅིག་ཁ་སང་གི་འཚོ་བའི་གོམས་གཤིས་འགྲིག་གི་མ་རེད་ས། མོ་རང་སྤོ་འོ་ཁྱེད་པ་ལབ་རེད། མོ་རང་སོ་སོ་ལས་སྤོས་པ་རེད། ད་ད་ལྟ་གཉིས་ལ་ལྷག་པ་རེད། གཉིས་དེ་གཉིས་ཡ་རབས་འགྱོ་བ་རེད། ཁ་ཁ་བསྡད་དེ་རེད། ལྟད་མོ་རང་བལྟས་སློབ་སྦྱོང་རང་བྱས་བསྡད་རེད། ཞོགས་པ་དང་འདྲ་དགོང་དག་ལས་སྔ་པོ་ཉལ་གི་རེད། ཡག་པོ་བྱས་པ་རེད། སྐྱིད་པོ་རེད་ཤི་འདུག་རང་ལག་རྟགས་རེད་ས་རེད། ང་འཕན་པོའི་ལག་རྟགས། ཉུ་ལག་རྟགས། གལ་སྲིད་འདྲ་ལག་རྟགས་དང་ཉུ་ལག་རྟགས་ས་འདྲ་དུ་ཀོ་ཕྱི་ལ་སྔོན་མ་སྤྱི་ཚོགས་རྙིང་པའི་འདྲ་མེད་པའི་དུ་ལག་རྟགས་རེད་ད། ཁོ་ས་ཆ་ལག་རྟགས་རེད་ད་ཟེར་དུས་སྔོན་མ་དུ་མདོ་ནག་ཚོགས་དང་འདྲ་ན་ཚོང་དང་འདྲ་དང་མི་ཆ་ཚང་གི་ཞེད་སྣང་བྱས། ག་རེ་ད་མོ་རང་ཚོང་དང་འདྲ་ལས་རྒྱབ་དུས་ད་དང་མིའི་ཁ་ལ་ཉན་འོག་ལ་དུ་མདོ་འདྲ་མེད་པའི་གཞུང་འདི། སློབ་ཕྲུག་འདྲ་གཉིས་གསུམ་ཁྲིད་བྱ་བ་ར། ད་དེང་སང་ཨ་མ་དེང་སང་འདྲ་ག་རེ་ལག་རྟགས་མང་པོ་བག་རྟགས་ཡིན་ནའི་ལས་སྤྱི་ཚོགས་ཀྱི་སྡུག་ས་རྒྱག་རེད། སྔོན་མ་ཡིན་ན་ཉུ་ལག་རྟགས་དང་ལག་རྟགས་དང་པང་ཧྭ་ས་པན་ཚའོ་ས་འདྲ།